འདས་པའི་ལོ་རྒྱུས་ནང་བཤད་པ་དང་མ་འོངས་པ་ཡིན་ཙང་ད་ལྟ་བ་ཡིན་ཙང་ག་ཅི་ང་ཚོ་བོད་དེ་རྒྱ་ནག་གི་ལན་འདེབས་གསལ་པོ་ཞིག་གནང་རོགས་གནང་ཟེར་ཞིག་ཞུ་ཡ་ཡིན། གཅིག་བྱས། གཉིས་པ་དེ་ཡང་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་དཔེ་བཞག་པའི་ཁྲིམས་ཞིབ་པ་གསུམ་གྱི་ད་ལྟ་གི་གཉིས་སྒང་ཡོད་པ་རེད། འདི་ག་ཅིག་སྐུ་ངོ་ལགས་ཀྱིས་སྲིད་སྐྱོང་ལགས་ཀྱིས་འདི་ཁྲིམས་མཐུན་ཡིན་ཁྲིམས་འགལ་མིན་ཟེར་ནས་གསུངས་སོང་རོགས་ལ། འདི་དུ་བ་ལས་འདི་ཁྲིམས་མཐུན་ག་འདྲ་ཆགས་ཀྱི་རེད། གང་ཡིན་ཟེར་ན་འདི་གྲོས་ཚོགས་ར་བ་ནང་ལོགས་ནས་སྤྱི་འཐུས་གསུམ་ཆ་རྩ་འབོར་གསུམ་ཆ་གཉིས་ཀྱི་མར་དཔེ་བཞག་པ་འདི་ཁྲིམས་མཐུན་རྩ་བ་ཉིད་ཆགས་དགོས་ཡ་མི་འདུག་ཨ་ནི་བཀའ་ཤག་ངོས་ནས་འདི་གཙང་མ་ཡིན་ཟེར་ནས་གསུང་གི་འདུག་ཨ་ནི་ཡང་གཅིག་གི་གྲོས་ཚོགས་ར་བ་ནང་གཙང་མ་མ་ཆགས་ན་ཡང་བཀའ་ཤག་འདི་གཙང་མ་བཟོས་ཆོག་ཡོད་ས་ལབ་ཆོག་ཡོད་དེ་འདྲ་གི་ཐོབ་ཐང་རོགས་ཡོད་རེད། ང་ཚོ་འདི་མགོ་ཚོས་པའི་དེ་ན་སེམས་ཁྲལ་ཞིག་གནང་བ་གནང་ཞེས་འདི་ཞུ་ཡ་ཡིན། གང་ཟེར་འདི་སྐད་ཆ་ཞིག་རྡོག་རྡོག་བྱས་ནས་འདི་ན་ལྷག་བསྡད་ཀྱི་འདུག་འདི་ནི་བ་ལ་ཡ། མཐའ་མ་དེ་ལ་ངས་ད་ལྟ་སྲིད་སྐྱོང་མཆོག་ལ་འབོད་སྐུལ་ཞིག་ཡིན། གང་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་འོག་ལ་མི་སྣ་མཐོ་ཤོས་ད་སྲིད་སྐྱོང་ཆགས་ཀྱི་ཡོད་རེད། དེ་དུ་མ་ལ་སྲིད་སྐྱོང་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་གསར་འགོད་གསལ་བསྒྲགས་བྱེད་མཁན་ཡིན་ན་ག་རེ་ཡིན་ན་བཀའ་མོལ་ག་རེ་གནང་བ་ཡིན་ན་དེ་གས་དེ་རྒྱལ་རབས་ལོ་རྒྱུས་ནང་འཁོད་ཡོད་ཆགས་ཡོད་ཡིན་ན་ཡང་ཨ་ནི་གཟབ་གཟབ་བྱས་ནས་གནང་རོགས་གནང་། གང་ཟེར་ན་སྲིད་སྐྱོང་ལ་དགོངས་པ་མ་ཚོམ་ན་ཁ་ནོར་ཏན་ཏན་མང་པོ་ཐེབས་ཀྱི་འདུག་དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ཡིན། དེ་དུ་མ་ལ་ཁ་ནོར་མ་ནོར་བ་མ་ཐེབས་པ་གནང་རོགས་གནང་ཞུ་ཡ་ཡིན། འབོད་སྐུལ་རང་ཡིན། གང་ཡིན་ཟེར་ན་ང་འདྲ་བོ་དེ་འདྲ་གི་ང་ཚོ་འདྲ་བོ་དེ་འདྲ་ཚོ་སུམ་མདོ་འདྲ་བ་ཅིག་ཤེས་ཀྱི་རེད། མང་པོ་ནོར་གི་རེད་དེ་ཁོ་ལ་ཧང་སང་ཡོང་བ་རེད། ཕར་ཕྱིན་ཚུར་ཕྱིན་ང་ཚོ་དགེ་བཤེས་འགྲོ་བྱ་རེད། ཁོ་ལ་དགེ་བཤེས་